རེད། རྣམ་པ་ཚོས་མཁྱེན་གྱི་རེད། སུད་སི་ནས་གཅིག་ཡོད་རེད། ཨ་ནི་ཁེ་ན་ཌ་ནས་རེ་ཟུང་གཅིག་ཡོད་རེད། ནིའུ་ཡོག་ནས་ཡོད་རེད། རྣམ་པ་ཚོས་མཁྱེན་གསལ་རེད། ཡུ་ཊུབ་ཀྱི་དྲ་ཚིགས་ཀྱི་ཐོག་ནས་སྨྲ་བརྗོད་རང་དབང་དང་སྤྱི་ཚོགས་དྲ་ལམ་བེད་སྤྱོད་ལོག་པ་བཏང་བྱས། ད་མི་ཕལ་ཆེར་གྲངས་ཀ་རྩིས་ཐུབ་ཡ་ཞིག་རེད། མི་བཞི་ལྔ་ཞིག་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། སུད་སི་ནས་གཅིག་ཡོད་རེད། ཨ་ནི་ཁེ་ན་ཌ་ནས་རེ་ཟུང་གཅིག་ཡོད་རེད། ནིའུ་ཡོག་ནས་ཡོད་རེད། ཨ་ནི་ཨོ་སི་ཀྲི་ཡ་ནས་ཡོད་རེད། ཅེག་རི་པབ་ལིག་ནས་ཡོད་རེད། འདི་གས་འདི་ཏན་ཏན་ང་ཚོའི་གི་ཐོག་ནས་བདེ་སྲུང་ལས་ཁུངས་དང་ས་གནས་ཀྱི་ད་གང་ལྟར་ཁྲིམས་མཐུན་གྱི་ཐོག་ནས་སྙན་ཞུ་ཕུལ་དགོས་ཡ་དེ་ཚོ་ཚང་མ་ལོ་ཨ་ནི་མུ་མཐུད་ནས་ཕུལ་ཡ་ཡིན། ཡིན་ད་ཚེ་བརྟན་ཕུན་ཚོགས། ཁྱེད་རང་ང་ཚོ་ཁྲིམས་ལ་སྐྱེལ་མཁན་ཡིན་ཟེར་གྱི་འདུག་ཨ། ཁྲིམས་ལ་སྐྱོལ་བ་ང་ཚོ་སྒུག་ནས་བསྡད་ཀྱི་ཡིན་ད། ཁྱེད་རང་གི་མི་ལ་སྡུག་ར་རྐྱང་རྐྱང་བཏང་ནས་ཀྱི་འགྲོ་གི་འདུག་ཐ་ན་གྲོས་ཚོགས་ལ་ཡང་ཁྱེད་རང་དང་བསྟན་ཡང་། དེ་ནས་འདི་ཁྱེད་རང་ཚོའི་གཞི་རིམ་ཟེར་ན་མི་འདུག་གཞི་རིམ་མི་མང་གི་ཚོགས་ཆུང་དེ་གི་སྡུག་ར་གཏོང་གི་འདུག་ཨ། ཁྱེད་རང་ཚོས་ང་ཚོའི་སྲིད་ཀྱི་སྟབས་ཀྱིས་ཁྱེད་རང་ཚོའི་རྒྱབ་སྐྱོར་བ་དེ་ཚོ་མང་པོ་ལབ་སོང་། ཁྱེད་རང་ཡིན་པ་ཡིན་ནའང་སྡུག་ར་གཏོང་རྒྱུ་དཔེ་དེ་གོམས་འདུག་ཨ། གྲོས་ཚོགས་ལ་སྡུག་ར་གཏོང་གི་ཡོད་རེད། ང་ཚོ་ལ་ད་སྡུག་ར་གཏོང་ཡ་ཡིན་པ་རེད་བ། ཡིན་པ་ཡིན་ནའང་སྡུག་ར་གཏོང་པ་ཡིན་ནའང་རྩ་བ་ཉིད་ནས་སྐྲག་གི་མེད་ད། ཁྲིམས་ལ་གཏུག་པ་ཡིན་ན་གཏུག་པ་སྒུག་ནས་བསྡད་ཡོད་ད། བའི་གི་འཆར་གཞི་དང་འདི་ང་ཚོས་ཀྱི་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། དེ་འདྲ་ཡིན་དེ་དུས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་དཀྲོག་གཏམ་སྤེལ་དེ་ངས་འདི་གའི་འདི་གི་རྒྱབ་ལྗོངས་ལྟ་བ་ཡིན་ན་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནང་ལས་ཀ་སྣེ་གཅིག་བྱས་ཡོད་མ་རེད། སོ་སོའི་མི་ཚེ་ཁུངས་འཁྱོལ་བའི་གི་ཡག་པོ་བྱས་བསྡད་བཞག་རྒྱུ་གི་རྒྱབ་ལྗོངས་ཡག་པོ་ལྟ་དེ་དག་མང་ཆེ་ཆེ་ག་བ་ཕྱིན་པ་ན་ཁུངས་མ་འཁྱོལ་རྒྱུ་གི་མི་ཤ་སྟག་ཞིག་རེད། ཚེ་བརྟན་ཕུན་ཚོགས། ཁྱེད་རང་ངོ་ཁུངས་ག་རེ་འཁྱོལ་ཡོད། ཁྱེད་རང་ངོ་རིན་ཐང་ག་རེ་བཞག་ཡོད། ཁྱེད་རང་ལ་སློབ་སྦྱོང་ག་རེ་ཡོད། སློབ་སྦྱོང་མི་འདུག་ཨ། དཔལ་འབྱོར་ཡང་ཁྱེད་རང་ལ་མི་འདུག་ཨ། ག་རེ་ཕོ་ཤོ་བྱེད་ཀྱི་ཡོད། ང་ཚོས་ཁུངས་འཁྱོལ་གྱི་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་གི་སྐྱག་རྫུན་མ་བཤད་ན་འགྲིག་གི་ཡོད་རེད། གྲོས་ཚོགས་ལས་སླ་བོ་བཞག་གི་མེད་མདོག་མདོག་གི་སྡུག་ར་གཏོང་མཁན་ཁྱེད་རང་ཡིན་པ། འཇིགས་སྐུལ་གཏོང་མཁན་ཁྱེད་རང་ཡིན་པ། གལ་སྲིད་སྤྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་པའི་གི་བསྐྱར་བཅོས་དེ་སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོའི་གི་མི་མང་གོམ་པ་གཉིས་པ་རྒྱབ་པའི་གི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དེ་དུས་ཨ་ནི་ཞུ་འབོད་ཀྱི་ལས་འགུལ་དེ་གནས་སྟངས་ཁ་ཕྱོགས་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད། རེད་བ། གོམ་པ་གཉིས་པ་དེ་ག་འདྲས་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི་གི་གོམ་པ་གཉིས་པ་རྒྱག་མ་དགོས་ཡ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་བཞེས་གནང་རོགས་གནང་ཟེར་ལ་འདི་ད་རིང་འབོད་སྐུལ་ནན་པོ་ཞུ་ཡ་ཡིན། འདི་མ་ཞུ་བ་ཡིན་ན་ད་ང་ཚོ་ཕྱི་ལ་ངོ་ལོག་ཆར་བ་ནས་བྱེད་ཁ་ཡོད་མ་རེད། ཁོས་འཇིགས་སྐུལ་གཏོང་པ་དེ་རེད། ཨོ་ནི་ཀི་གི་ད་བསྟན་ཡང་གི་ད་ག་ནང་ཡིན་དུ་འཇིགས་སྐུལ་གཏོང་གི་ཡོད་རེད། གང་ཡིན་ཟེར་པ་ཡིན་ན་འདི་ཚོ་བོད་པ་ཚོ་ལ་འཇིགས་སྐུལ་གཏོང་ནི་ཀི་གི་སྡུག་ར་གཏོང་ནི་ཀི་གི་བོད་པ་དེ་ཚོས་དཔེ་དེ་སྐྲག་བྱེད་ནི་ཀི་གི་མི་མང་པོ་ཞིག་ཅིག་ཁོ་རང་ཚོ་ལ་སྐྲག་གི་ཡོད་རེད། ཁོ་ཚོས་འཇིགས་སྐུལ་གཏོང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 ་ཅ་ལག་ཤོར་དུ་ཡོད་རེད། གང་ཡིན་ཟེར་པ་ཡིན་ན་འདི་ཚོ་སྐུ་ངོ་རུ་སོང་བ་ཤོག་ཁག་རེད། སྐུ་ངོ་རུ་སོང་བ་འདི་ཚོས་སོ་སོའི་དབང་ཆ་རག་ཡ་ཆེད་དུ་སོ་སོའི་མུ་མཐུད་དུ་དབང་ཆ་འཛིན་ཡ་ཆེད་དུ་བོད་པ་དེ་ཚོ་ལ་ག་དུས་ཡིན་པ་ཡིན་ནའང་འཇིགས་སྐུལ་རྐྱང་རྐྱང་གཏོང་ནས་ཀི་གི་བསྡད་དེ་ཡོད་རེད། འཇིགས་སྐུལ་གཏོང་པ་གི་ད་ལྟ་ཅ་ལག་ཤོར་འདུག་ང་ཚོ་ལ་འཇིགས་སྐུལ་གཏོང་གི་འདུག་གད་མོ་ཤོར་ཡ་རང་རེད། གད་མོ་ཤོར་ཡ་རང་ཤག་མི་མང་གི་རེ་འབོད་དེ་བདག་པོ་མ་བརྒྱབ་ཚེ། ཛ་དྲག་གི་གནད་དོན་ཇི་བྱུང་འགན་ཡོངས་རྫོགས་གོང་ཞུས་སྤྱི་འཐུས་དེ་དག་གིས་འཁུར་དགོས་ཅེས་གསལ་ཡོད་པ་རེད། ཨ་ནི་དེ་མཇུག་འབྲས་ག་རེ་ཡོང་གི་རེད་བསམ་གྱི་འདུག་ཁྱེད་རང་ཚོའི་རྒན་ཁོག་སྐྱོ་བོ་དང་ཉམ་ཐག་ལས་མེད་300་400་ཙམ་ཞིག་ཁྲིད་ནས་ཡོང་ནས་གི་བོད་མིའི་གྲོས་ཚོགས་ཀྱི་ཐག་གཅོད་འགྱུར་བ་གཏོང་ཡ་དང་། གྲོས་ཚོགས་གཏོར་ཡ། གྲོས་ཚོགས་ནང་ལོགས་ནས་གི་ཁྱེད་རང་ཚོའི་འདོད་པ་ལྟར་དུ་མ་འགྲོ་བ་ཡིན་ན་ཤུགས་ཆེ་ཡོད་ཟེར་གི་འདུག་ག་རེ་ཡོད་རེད། ཁྱེད་རང་ཚོའི་རྒན་ཁོག་ལས་མེད་ཉམ་ཐག་དེ་ནས་ཞི་མོ་བ་དེ་ཚོ་ལ་མགོ་སྐོར་བཏང་ནས་གི་ཁྲིད་ནས་པེ་ཤ་སྤྲད་དགོས་ས་པེ་ཤ་སྤྲད་ནས་ཁྲིད་ནས་ཡོང་ནས་གི་མི་500་600་མི་300་400་ཙམ་ཞིག་བཀག་འགོག་ཅིག་བྱེད་ཐུབ་ཀྱི་མ་རེད་ད། བཀག་འགོག་ཅིག་བྱེད་ཐུབ་ཀྱི་མ་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་མང་གཙོ་ཟེར་དེ་གང་དྲན་དྲན་རེད་འདུག་ཁྱེད་ཚོས་མི་400་500་ཙམ་ཞིག་ལ་པེ་ཤ་སྤྲད་མགོ་སྐོར་བཏང་བསླུ་བྲིད་བྱས། དེ་འདྲ་བྱས་ནས་གི་ཡོང་ནས་གི་བོད་མིའི་སྤྱི་འཐུས་གྲོས་ཚོགས་འགྱུར་བ་གཏོང་དགོས་པ་ཡིན་ན། དེ་ནས་ང་ཚོ་མི་500་600་ཁྲིད་ནས་ཡོང་པ་ཡིན་ན་འགྱུར་བ་གཏོང་ཐུབ་ཀྱི་འདུག་དེ་ནས་གཞན་པ་གཅིག་གི་མི་500་600་ཁྲིད་ནས་ཡོང་པ་ཡིན་ན་འགྱུར་བ་གཏོང་ཐུབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་དེ་ནས་གྲོས་ཚོགས་ཡོང་མ་ཡོང་མི་འདུག་ག་རེ་ཞིག་ཆགས་འདུག་ཁྱེད་རང་ཚོ་ལ་ད་ལྟ་བོད་པ་གི་མི་བརྒྱ་ཆ་གི་50་ལྷག་གི་རྒྱབ་སྐྱོར་བྱས་ནས་གི་དཔེ་དེ་མ་བསྟན་ཡང་རྡ་རམ་ས་ལ་མི་ཁྲི་གཉིས་གསུམ་སུ་འཛོམས་པ་ཡིན་ན། དེ་ནས་བསམ་གཏོང་ས་ཅིག་དེ་འདྲ་ཡོད་རེད་བ། དེ་འདྲ་མ་རེད་བ། གལ་སྲིད་མི་2000་མ་ཟད་མི་50000་འཛོམས་པ་ཡིན་ནའང་མང་གཙོ་གི་སྒྲིག་གཞི་གཏོར་ནས་གི་འགྲོ་བ་མིའི་གཞི་རྩའི་གི་ རང་དབང་གསུམ་ཡོད། འཚོ་གནས་ཀྱི་རང་དབང་། རྒྱུ་ནོར་གྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་། དེ་གསུམ་ལ་གནོད་པ་བྱས་པ་ཡིན་ན་བྱེད་ཆོག་གི་ཡོད་མ་རེད། དེ་བྱས་པ་ཡིན་ན་སྒེར་གཅོད་ཆགས་བསྡད་ཡོད་རེད། སྒེར་གཅོད་ཟེར་ན་ག་རེ་རེད་ཟེར་བ་ཡིན་ན་མང་གཙོ་མ་རེད། མང་གཙོ་གི་ལྡོག་ཕྱོགས་རེད། སྐུ་མདུན་དགོངས་པ་མ་རེད། སྐུ་མདུན་དགོངས་པ་དེ་མང་གཙོ་གནང་ཡ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་སྐུ་མདུན་གྱི་དགོངས་པ་གི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། དེ་འདྲ་བྱས་པ་ཡིན་ན། ཡ་འདུག་ཁོ་ཚོ་རྦད་དེ་མང་པོ་ཅིག་ཇུས་འགོད་བྱས་ནས་སླེབས་ཤག་ཀྱག་ཀྱག་ཅིག་བྱེད་དགོས་བསམ་ནས་ཡང་བསྐྱར་ཕྱག་ལས་དེ་འདྲས་ཅིག་གནང་པ་ཡིན་ན། གལ་སྲིད་དེ་འདྲས་ཅིག་གནང་གི་ཡོད་ན། མར་ཐོན་ཚར་བའི་རྗེས་ལ་ཡར་འཛུལ་ས་མེད་པ་ཅིག་ཆགས་སོང་ན་དེའི་འགན་དེ་ང་ཚོ་ལ་མེད་ད། འོ་དེ་ཁོ་རང་ཚོ་མཁྱེན་དགོས་ཞུ་ཡ་ཡིན། ད་གཞི་རིམ་མི་མང་གི་ཚོགས་གཞོན་ཡིན་ཟེར་གི་འདུག་བ། ཁོ་འདྲ་བོ་ཡིན་པ་ཡིན་ན། སྤྱི་འཐུས་ལ་སྡིགས་ར་བཏང་ནས་གི་ཁྱེད་རང་ཚོས་གལ་སྲིད་མར་འགྲོ་བ་ཡིན་ན་ཡར་ཡོང་གཅིག་གི་མེད་མདོག་མདོག་སྐད་ཆ་བཤད་གི་འདུག་བ། དེ་འདྲ་སྒང་ནས་གི་བོད་ཤོག་བྱས་ནས་གི་འཇིགས་སྐུལ་འདྲ་བོ་གཏོང་གི་འདུག་བ། ད་འོ་ཅག་ནས་གི་ཁྱེད་རང་ཚོ་མི་2000་ལྷག་ཅིག་འཛོམས་ཡག་གི་འཆར་གཞི་བསྒྲིགས་ནས་གི་ད་ཐེངས་སྔ་མ་དེ་རྒན་འཁོགས་ལས་མེད་སློབ་སྦྱོང་མེད་རྒྱུ། སྐྱོ་བོ་དེ་ཚོ་ལ་དཔལ་འབྱོར་སྤྲད་ནས་གི་ཁྲིད་ནས་ཡོང་རྒྱུ་གི་མི་300་ནས་གི་600་ཙམ་ཙམ་མ་ཅིག་མི་འདུག་བ། མང་པོ་གི་མི་300་ལྷག་ཙམ་མ་ཅིག་མི་འདུག་ཟེར་གི་འདུག་དེ་འདྲ་གཅིག་གི་གྲོས་ཚོགས་མགོ་རྟིང་སློག་ཐུབ་ཀྱི་རེད་པས། སྤྱི་འཐུས་ནང་ལོགས་ནས་གི་རུལ་སུངས་པ་སྒེར་གཅོད་པ་དེ་འདྲ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་བསམ་ནས་གི་སྤོ་ཤུགས་འདྲ་བོ་ཏོག་ཙམ་ཡོད་རྒྱུ་རེད་བ། དེ་མིན་པ་ཡིན་ན་ཁྱེད་རང་ཚོ་བཀག་འགོག་ཅིག་བྱེད་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའང་ཁྱེད་རང་ཚོས་ག་རེ་བྱ་གི་ཡོད་རེད་ཟེར་བ་ཡིན་ན། གྲོས་ཚོགས་གཏོར་ཡ་དང་སྒེར་གཅོད་རྒྱག་ཡ་དེ་ཁྱེད་རང་ཚོའི་དམིགས་ཡུལ་རེད། ཁྱེད་རང་ཚོའི་དོན་ཚན་དེ་ནང་ལོགས་ནས་གི་གསལ་བོ་ཤེས་འདུག་བ། འོས་ཤོག་འདྲ་མཉམ་འཕང་དགོས་ཟེར་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ། དེ་འདྲ་བྱས་པ་ཡིན་ན། མི་འབོར་མང་ཤོས་དེ་དབུས་གཙང་བ་རེད། དབུས་གཙང་བ་ནང་ལོགས་ནས་གི་སྟོད་པ་རེད་འདུག་བ། དེ་ནས་སྟོད་པ་གི་སྒེར་གཅོད་བྱེད་ཡ་ཆགས་འདུག་བ། མང་གཙོ་མ་རེད་བ། གྲངས་མང་སྒེར་གཅོད་བྱས་པ་ཡིན་ན། ཁྱེད་རང་ཚོས་མང་གཙོ་གཏོར་གི་ཡོད་རེད་ད། དེ་ནས་ཁྱེད་རང་ཚོ་མང་པོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མེད་ཟེར་གི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མེད་ཟེར་ཡ་དེ་སྒེར་གཅོད་རེད་བ། ཆོས་པ་དེ་ཚོའི་བཀའ་རྒྱ་འཕྲོག་ནས། གལ་སྲིད་དགོས་ཀྱི་མེད་པ་ཡིན་ན་ཆོས་པ་ཁོ་རང་ཚོ་ཐག་བཅད་ཡ་རེད་མ་གཞི། ཁྱེད་རང་ཚོས་བཅད་ཡ་མ་རེད། ཁྱེད་རང་ཚོའི་འདོད་པ་ལྟར་དུ་ཕྱིན་པ་ཡིན་ན་མང་གཙོ་གཏོར་ཚར་རེད། གྲངས་མང་སྒེར་གཅོད་བྱེད་ཡ་ཆགས་ཚར་རེད། ཁྱེད་རང་ཚོའི་འདོད་པ་ལྟར་དུ་མ་འགྲོ་བ་ཡིན་ན་གྲོས་ཚོགས་ཚོགས་བཅུག་གི་མེད་ཟེར་ནས་གི། གྲོས་ཚོགས་གཏོར་གི་ཡིན་ཟེར་ནས་གི་ཁྱེད་རང་ཚོས་སྡིགས་ར་གཏོང་གི་འདུག་ཁྱེད་རང་ཚོའི་དམིགས་ཡུལ་དེ་མང་གཙོ་གཏོར་རྒྱུ་དེ་རེད་འདུག་མང་གཙོ་གཏོར་ཡ་དེ་རེད་འདུག་མང་གཙོ་གཏོར་ཡ་དེ་ཡིན་པ་སོང་ཙང་སྐུ་མདུན་གྱི་དགོངས་པ་དང་འགལ་བསྡད་ཡོད་རེད། བོད་མི་རིགས་ཀྱི་མངོན་འདོད་དང་འགལ་བསྡད་ཡོད་རེད། བོད་མི་རིགས་ཀྱི་ཁེ་ཕན་དང་འགལ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་བོད་པ་གི་དགྲ་བོ་རེད་ད། ཡོད་དོ། ལྷན་རྒྱས་བོད་མི་ས་ཡ་དྲུག་ལ་ཡ་ཞོགས་པ་བདེ་ལེགས། ངའི་མིང་ལ་ཆོས་ལྡན་བསྟན་འཛིན་ལབ་ཀྱི་ཡོད། ཨ་ནི་ང་རང་ད་ས་གནས་ཨ་རི་མེ་ནེ་སོ་ཊ་ལ་བསྡད་ཀྱི་ཡོད། ཁྲིམས་རྩོད་པ་ལྷན་རྒྱས་གསུམ་ཨ་ནི་ལས་གནས་ལ་ཡ་རང་འཇགས་གང་མགྱོགས་ཡར་ཞུགས་རོགས་གནང་། རང་འཇགས་ཡར་ལས་གནས་ལ་ཡར་ཞུགས་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཚོད་དམག་གསུམ་གྱི་ནང་ལ། གསང་བ་དང་བཅས་པ་གི་ལས་འགུལ་ནང་ལ། ལྟོ་ཡི་ཐ་མ་དང་ལས། ད་ཐ་ན་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ད་མའོ་ཀྲུའུ་ཞི་གི་པར་ཡོང་མཁན་དེ་འདྲ་གི་མི་རེད་འདུག་བ། ཏང་སྲིད་དམག་གསུམ་ནང་ལོགས་ནས་གི་ལས་ཀ་ལས་མཁན་གྱི་གསང་ཉུལ་བ་དེ་འདྲ་ཡིན་ཟེར་གི་འདུག་བ། ད་རྒྱ་ནག་ལ་འབྲེལ་བ་སུ་འདུག་བོད་འཇམ་དབྱངས་བསྟན་འཛིན་ཡིན་པ་ཡིན་ནའང་ཁོ་རང་དངོས་སུ་རྒྱ་ནག་ལ་འབྲེལ་བ་ཡོད། རྒྱ་ནག་གི་གསང་ཉུལ་བ་དང་འབྲེལ་བ་ཡོད་ཟེར་ནས་ཁོ་རང་སྐད་ཆ་བཤད་སོང་། རྒྱ་ནག་གི་གསང་ཉུལ་བ་གཅིག་གིས་ཁོ་ལ་ནང་གཏམ་བཤད་ཀྱི་རེད་པས། ཁོ་རང་གིས་རྒྱ་ནག་གི་གསང་ཉུལ་བ་དེའི་དགོས་མཁོ་ལྟར་དུ་ལས་ཀ་ཅིག་མ་ལས་པ་ཡིན་ན། ཁོ་རང་ལ་གནས་ཚུལ་སྤྲད་ཀྱི་རེད། མདོར་བསྡུས། བོད་འཇམ་དབྱངས་བསྟན་འཛིན་ཁོ་རང་ཡིན་པ་ཡིན་ནའང་རྒྱ་ནག་གི་གསང་ཉུལ་བ་དང་འབྲེལ་བ་ཡོད་པ་ཙམ་ཞིག་མ་ཟད། རྒྱ་ནག་གི་གསང་ཉུལ་བ་དང་མཐུན་པ་གི་ལས་ཀ་ལས་ཡོད་པ་དེ་གསལ་བོ་གསལ་རྐྱང་རེད་འདུག་བ། ད་ལྟ་ད་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་མའོ་ཀྲུའུ་ཞི་དང་ཞི་ཅིན་ཕིང་གི་པར་བཞག་དང་ད་ལྟ། ད་ལྟ་ང་ཚོ་བོད་པ་རྒྱལ་གཅེས་པ་གི་ཤོག་ཁག་དེ་བ་ལ་ཡང་ཁྱེད་རང་ཚོས་རྒྱལ་འཚོང་བ་རེད་མདོག་མདོག་དང་། རྒྱ་མི་དང་འབྲེལ་བ་ཡོད་མདོག་མདོག་མ་ཉེས་ཁ་གཡོག་བྱེད་ཀྱི་འདུག་འདི་སྤྱིར་བཏང་གསང་ཉུལ་བ་ཁོ་ཚོའི་རིག་པ་གི་གཞུང་ལུགས་རེད། མི་གཞན་པ་གཅིག་གིས་ཁྱེད་རང་གསང་ཉུལ་བ་རེད་ཟེར་འདི་གི་ངོ་ཤེས་པ་གི་ཉིན་མོ་དེ་བ་ལ་ཁོ་རང་ཚོས་ཁྱེད་རང་གསང་ཉུལ་བ་རེད་ཟེར་གི་ཡོད་རེད། གསང་ཉུལ་བ་གི་འགྲོ་སྟངས་ཁོ་རང་དེ་རེད། ཁོ་ཚོས་གསང་ཉུལ་བ་ལ་སྦྱོང་བརྡར་བྱེད་ཡོད་ཟེར་གི་འདུག་ཕུར་པ་སྤུངས་ཟེར་ཡ་དེ་དང་འཇམ་དབྱངས་བསྟན་འཛིན་ཟེར་ཡ་དེ་ཚོས། ད་ལྟ་ང་ཚོ་ལ་སྡིགས་ར་བཏང་ནས་གི་དཔེ་དེ་ཁྲིམས་ལ་བཅད་གི་ཡིན་ཟེར་གི་འདུག་ དགའ་བསུ་ཡོད། དགའ་བསུ། ཁྱེད་ཚོས་ཁྲིམས་ཞིབ་ཁང་ཁྱེད་རང་ཚོའི་འདོད་པ་དང་མཐུན་པ་གི་ཁྲིམས་ཞིབ་པ་ཅིག་བསྐོས་ནས་དེ་ནས་ང་ཚོའི་སྒང་ལ་ཁ་མཆུ་རྒྱག་ག་བསམ་གི་ཡོད་སྲིད་པ་རེད། སྟོང་བསམ་རེད། སྟོང་བསམ་ཧ་གོ་ཡོད།